མ་གཏོགས། གོས་བཀྲུ་རྒྱུ་ཡི་ཆུ་ཟེར་ཡ་འདྲ་བོ་ཞིག་མ་གཏོགས་ཆུ་དེ་གོས་འཁྲུད་བྱེད་ཡིན་པ་སྤྱི་ཡོངས་ནས་ཁོ་རང་གོས་འཁྲུད་བྱེད་ཡིན་པ་བྱེད་པ་ཡིན་པ་ཅིག་གསལ་བར་བྱེད་ཐུབ་ཀྱི་མ་རེད་གསུངས། འདི་གཉིས་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད། གོ་བ་གི་དབང་དུ་བཏང་ན་ཡང་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་ཡིན་པ་སོང་ཙང་དུས་དང་རྣམ་པ་ཀུན་ཏུ་ག་འབྲི་དགོས་ཟེར་ན། ཆུ་དེ་བྱེད་པ་ཡིན་པ་སྟོན་ཡ་གི་སྟོན་དགོས་ཀྱི་འདུག་ན། བྱེད་པ་ཡིན་པ་གསལ་བར་བྱེད་དགོས་འདུག་ན། བྱེད་པ་གསལ་བྱེད་ཀྱི་སྒྲ་དེའང་ད་ལྟ་བ་བེད་སྤྱོད་གཏང་དགོས་རེད་ཟེར་ནས། འོ་ད་དེ་གི་ག་རེ་ཟེར་ན། བྱ་བྱེད་ལས་གསུམ་གྱི་ནང་གི་བྱེད་པ་གསལ་བྱེད་ཀྱི་སྒྲ་དེ་ལ་ཡང་རྒྱས་འབྲིང་བསྡུས་གསུམ་ཡོད་པའི་ནང་ནས་རྒྱས་འབྲིང་བསྡུས་པ་ཤིན་ཏུ་བསྡུས་པ་ཡོད་པའི་ནང་ད་ལྟ་དེ་ལ་ཤིན་ཏུ་བསྡུས་པ་ལབ་བཞག་རེད་བ། ད་རྒྱས་པ་དང་བསྡུས་པ་དང་ཤིན་ཏུ་བསྡུས་པ་ཡོད་པའི་ནང་ནས་ད་ཤིན་ཏུ་བསྡུས་པ་དེ། ད་དེ་སྤྱོད་པ་ཟེར་དེ། ད་ཤིན་ཏུ་བསྡུས་པ་ལབ་ན་འགྲིག་གི་རེད། བསྡུས་པ་ཟེར་ན་ཡང་འགྲིག་གི་རེད། ད་ཁོ་ལ་ད་སྒྲ་མང་པོ་ཡོད་མ་རེད་བ། བྱེད་པ་གསལ་བྱེད་ཀྱི་སྒྲ་ལ་ད་སྒྲ་གསུམ་རང་ཡོད་རེད། སྤྱོད་པར་བྱེད་པའི་སྤྱོད་བྱེད། སྤྱོད་པར་བྱེད་པ། སྤྱོད་བྱེད། ཨ་ནི་སྤྱོད་པ་ཟེར་ནས་གསུམ་རང་རེད་བ། དེ་ཡིན་དུས་ཤིན་ཏུ་བསྡུས་པ་ལབ་བཞག་ན་ཡང་འགྲིག་གི་རེད། བསྡུས་པ་ཟེར་ན་ཡང་འགྲིག་གི་རེད། ད་དེ་ག་རང་རེད། ད་འོ་དེ་ཡིན་དུས་འདི་གི་གནད་འགག་དེ་དུས་དང་རྣམ་པ་ཀུན་ཏུ་བྱ་ཚིག་ད་ལྟ་བ་བྲི་དགོས་པ་དང་བྲི་དགོས་པའི་གི་དགོས་ན་དགོས་སྟངས་དགོས་ལུགས་དགོས་པའི་གི་རྒྱུ་མཚན་ལ་སོགས་པ་དེ་ངེས་པར་དུ་མཁྱེན་ནས། དེའི་རིགས་འདྲེན། ད་འདི་གཅིག་པོ་མ་རེད། ད་ཡང་བྱེད་པ་གསལ་བྱེད་ཀྱི་སྒྲ་ཤིན་ཏུ་བསྡུས་པ་ཟེར་ན་བསྡུས་པ་དེ་འདི་གཅིག་པོ་རེད་ཟེར་བའི་དོན་དག་མ་རེད། ད་དེ་ཁྱེད་རྣམ་པ་མཚན་གཞི་ལ་སོང་ནས་དེའི་རིགས་འདྲེན་ནས་ད་ཡོད་ཚད་ཚང་མ་ལ་རིགས་འགྲེ་དགོས་ཀྱི་རེད། ད་བྱ་བྱེད་ལས་གསུམ་གྱི་རྣམ་གཞག་བཤད་པའི་ས་བཅད་12པ་ཡན་ཆད་གོང་དུ་ཞུས་གྲུབ་ནས། ད་ས་བཅད་13པ། བྱེད་པ་གསལ་བྱེད་ཀྱི་སྒྲ་ཤིན་ཏུ་བསྡུས་པའི་གནད་འགག་བཤད་པ། ད་ད་ལྟ་གོང་དུ་བྱ་བྱེད་ལས་གསུམ་གསལ་བྱེད་ཀྱི་སྒྲ་གཞན་ཐམས་ཅད་ལས་སླ་པོ་ཆགས་བསྡད་ཀྱི་ཡོད་རེད། ད་དེའི་ནང་ནས་ཡང་བྱེད་པ་གསལ་བྱེད་ཀྱི་སྒྲ་ཤིན་ཏུ་བསྡུས་པ་དེ་དང་། བྱ་ལས་གསལ་བྱེད་ཀྱི་སྒྲ་ཤིན་ཏུ་བསྡུས་པ་དང་། བྱེད་ལས་གསལ་བྱེད་ཀྱི་སྒྲ་ཤིན་ཏུ་བསྡུས་པ། ད་སྒྲ་ཤིན་ཏུ་བསྡུས་པ་གསུམ་པོ་དེ་ལོགས་སུ་བཀར་ནས་མར་ཞུ་དགོས་ཀྱི་ཡོད་རེད། གང་ཡིན་ཟེར་ན་གནད་འགག་ཆགས་བསྡད་ཡོད་རེད་ལ། དམ་པ་གོང་མ་རྣམས་ཀྱིས་ཡང་གསལ་ཁ་ཞེ་དྲག་གསུངས་ཡོད་མ་རེད། ཡིན་ན་ཡང་བོད་ཀྱི་གསུང་རབ་རྣམས་སུ་འདི་སྒྲ་ཤིན་ཏུ་བསྡུས་པ་འདི་བེད་སྤྱོད་བཏང་ནས་བྱེད་པ་གསལ་བྱེད་ཀྱི་སྒྲ་ཡི་ངོ་བོ་ཐོག་ནས་བེད་སྤྱོད་བཏང་བ་མང་པོ་ཡོད་དུས་ཙང་ནས་འདི་ངེས་པར་དུ་མཁྱེན་དགོས་ཀྱི་ཡོད་རེད། ད་དེ་ལ་ཡང་བྱེད་པ་གསལ་བྱེད་ཀྱི་སྒྲ་ཤིན་ཏུ་བསྡུས་པ་ཟེར་དུས་ད། དང་པོ་དེ་ལ་དཔེར་ན། ཤིང་གཅོད་པའི་སྟ་རེ་གང་དུ་ཡོད། ནད་ཡམས་འགོག་པའི་སྨན་ཁབ་བརྒྱབ་ཡོད། འོ་འདུག་བྱས་ནས་ད། བརྒྱབ་ཟེར་ད་བརྒྱབ་སོ་ཟེར་ནས་ཡང་ན་བརྒྱབ་ཡོད་ཟེར་ད་ག་རེ་ཡིན་ན་འགྲིག་གི་རེད། ད་དེ་ནི་མ། ད་དོན་དག་གཙོ་བོ་དེ་ད་ལྟ་ག་རེ་དགོས་ཀྱི་རེད་ཟེར་ན་ང་རང་ཚོ་ལ་གཅོད་པ་ཟེར་དེ། དེ་གཅོད་པ་ཟེར་དེ་དེ་ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་ན། བྱེད་པ་གསལ་བྱེད་ཀྱི་སྒྲ་ཆགས་བསྡད་ཀྱི་ཡོད། བྱེད་པ་གསལ་བྱེད་ཀྱི་སྒྲ་ཡི་ནང་ནས་ཡང་བྱེད་པ་གསལ་བྱེད་ཀྱི་སྒྲ་རྒྱས་པ་མ་ཡིན་པ་འབྲིང་མ་ཡིན་པ་བསྡུས་པ་མ་ཡིན་པ་ཤིན་ཏུ་བསྡུས་པ་ཆགས་བསྡད་ཀྱི་ཡོད། ད་གིན་གོང་དུ་ཞུས་པ་ནང་བཞིན། ད་ཤིང་གཅོད་པའི་སྟ་རེ་གང་དུ་ཡོད་ཟེར་འདི་གཅོད་པ་ཟེར་ཡ་དེ་བྱ་ཚིག་ད་ལྟ་བ་ཨེ་ཡིན་ཟེར་ན་བྱ་ཚིག་ད་ལྟ་བ་སྟོན་གྱི་ཡོད་མ་རེད། དོན་དག་བྱ་བ་ད་ལྟ་བ་སྟོན་བྱེད་མ་ཡིན། བྱ་བ་བྱེད་བཞིན་པ་སྟོན་གྱི་ཡོད་མ་རེད། དོན་དག་འདི་དེ་ཡིན་པ་སོང་ཙང་བྱ་ཚིག་འདས་མ་འོངས་ད་ལྟ་བཞི་གི་ཟླས་ཕྱེ་བའི་ད་ལྟ་བ་དེ་ཡིན་ལབ་ན་འགྲིག་གི་ཡོད་མ་རེད། བྱ་བ་གསལ་བྱེད་ཀྱི་སྒྲ་ཨེ་ཡིན་ཟེར་ན་བྱ་བ་གསལ་བྱེད་ཀྱི་སྒྲ་མ་ཡིན་ཟེར། འོ་ན་ག་རེ་ཡིན་ཟེར་ན་བྱེད་པ་གསལ་བྱེད་ཀྱི་སྒྲ་ཡིན། བྱེད་པ་གསལ་བྱེད་ཀྱི་སྒྲ་ཟེར་དུས་བྱེད་པ་ག་རེ། སྟ་རེ། བྱེད་པ་སྟ་རེ་དེ་ཉིད་གསལ་བར་བྱེད་པའི་སྒྲ་ཡིན། དེ་ཡིན་དུས་ཤིང་གཅོད་པའི་སྟ་རེ་གང་དུ་ཡོད་ཟེར་དོན་དག་ལ་ག་རེ་བསྡུས་བཞག་ཡོད་རེད་ཟེར་ན་དེ་གི་ཤིང་གཅོད་པར་བྱེད་པའི་ཟེར་དེ་བསྡུས་བཞག་ཡོད་རེད། ཡང་ན་ཤིང་གཅོད་བྱེད། འོ་འདུག་ཟེར་ནས། ཤིང་གཅོད་བྱེད་ཀྱི་སྟ་རེ་གང་དུ་ཡོད་ཟེར་བའི་དོན་དག་རེད། ཤིང་གཅོད་བྱེད་ཀྱི་སྟ་རེ་གང་དུ་ཡོད་ཟེར་དེ་ཕར་ཚུར་བསྡུས་བཞག་དུས་ཤིང་གཅོད་པའི་སྟ་རེ་གང་དུ་ཡོད་ཟེར། ཨ་ནི་དེ་ག་ནང་བཞིན་སྒྲ་རྒྱས་པ་དེའི་དབང་དུ་ཤིང་གཅོད་པར་བྱེད་པའི་སྟ་རེ་གང་དུ་ཡོད་ཟེར་བའི་དོན་དག་རེད། དེ་ཡིན་དུས་ཙང་ནི་སྒྲ་རྒྱས་པའི་དབང་དུ་བཏང་ན་པར་དང་བྱེད་གཉིས་པོ་དེ་ཕར་བསྡུས་ནས་ཨ་ནི་གཅོད་པའི་ཟེར་དེ་ལྷག་སོང་བ་དེ་ཏག་ཏག་པར་གཅོད་པའི་ཟེར། དེ་ནི་ཤིང་གཅོད་པར་བྱེད་པའི་སྟ་རེ་གང་དུ་ཡོད་ཟེར་བསྡུས་བཞག་དུས་ཤིང་གཅོད་པའི་སྟ་རེ་གང་དུ་ཡོད་ཟེར། དོན་དག་ལ་ག་ལབ་འདུག་ཤིང་གཅོད་པར་བྱེད་པའི་སྟ་རེ་ཟེར་དུས་ཤིང་གཅོད་བྱེད་ཀྱི་སྟ་རེ་ཟེར། ད་ནམ་རྒྱུན་ཡོངས་གྲགས་ཐོག་གི་ཐ་སྙད་དབང་དུ་བཏང་ན་ནམ་རྒྱུན་ཐ་སྙད་མང་བ་དེ་ག་རེ་བེད་སྤྱོད་བཏང་བ་རེད། གཅོད་བྱེད་ཟེར་དེ་བེད་སྤྱོད་བཏང་བ་རེད། དེ་དུས་ཤིང་གཅོད་བྱེད་ཀྱི་སྟ་རེ་གང་དུ་ཡོད་ཟེར་དོན་དག་རེད། འདི་བྱེད་དེ་བསྡུས་བཞག་ནས་དེ་ནི་ཕར་འདི་ཡི་སྒྲ་ལ་འདི་ཀྱི་དེ་འབྲེལ་སྒྲ་དེ་དེ་ལ་ཡི་བཞག་ཨ་ནི་དེ་ལ་པ་ཅིག་སྦྱར་ནས་ཤིང་གཅོད་པར་བྱེད་པའི་ཟེར་དེ། སྒྲ་དེ་བསྡུས་བཞག་དུས་ཨ་ནི་ཤིང་གཅོད་པའི་སྟ་རེ་གང་དུ་ཡོད་ཟེར། འོ་དེ་འགྲུབ་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་ད་དེ་ལྟ་བུ་སླེབས་ཡོང་དུས། དེ་འདྲའི་གི་ཤིང་གཅོད་པའི་སྟ་རེ་གང་དུ་ཡོད་སླེབས་ཡོང་དུས་ད་བྱ་ཚིག་ག་རེ་བྲིས་དགོས་རེད་ཟེར་དུས་བྱ་ཚིག་དུས་དང་རྣམ་པ་ཀུན་ཏུ་ད་ལྟ་བའི་སྒོ་ནས་བྲིས་དགོས་རེད། དེ་མ་ཡིན་པ་ཤིང་བཅད་པའི་ཟེར་ནས་མ་འོངས་པ་དང་ཤིང་བཅད་པའི་ཟེར་ནས། འདས་པ་འདི་གཉིས་ཀྱི་བྲིས་ཡ་ཡོད་རེད་ཟེར་ན་ཡོད་མ་རེད། ཤིང་བཅད་པའི་སྟ་རེ་གང་དུ་ཡོད་ཟེར་ནས་དེ་འདྲའི་བྲིས་ན་འགྲིག་གི་ཡོད་མ་རེད། ཤིང་བཅད་པའི་སྟ་རེ་གང་དུ་ཡོད་ཟེར་ནས་དེ་འདྲའི་བྲིས་ནས་འདས་ཚིག་བྲིས་ན་འགྲིག་གི་ཡོད་མ་རེད། མ་འོངས་པའི་སྒོ་ནས་བྲིས་ན་འགྲིག་གི་ཡོད་མ་རེད། འོ་ན་ག་རེ་བྲིས་དགོས་ཟེར་ན་དུས་དང་རྣམ་པ་ཀུན་ཏུ་ག་དུས་བྱུང་ན་ཡང་ག་དུས་བྲིས་དགོས་ཐུག་ན་ཡང་ག་དུས་ག་འདྲ་ཞིག་བྲིས་དགོས་ཟེར་ན། དེ་ད་ལྟ་བའི་སྒོ་ནས་བྲིས་དགོས་རེད། ག་རེ་བྱས་ནས་ད་ལྟ་བའི་སྒོ་ནས་བྲིས་དགོས་རེད་ཟེར་ན། འདི་བྱེད་པ་གསལ་བྱེད་ཀྱི་སྒྲ་ཡིན་པའི་ཕྱིར། ཨ་ནི་གོང་དུ་ཞུས་པ་ནང་བཞིན་བྱེད་པ་གསལ་བྱེད་ཀྱི་སྒྲ་ཡིན་ཚར་ནས་བཟུང་སྟེ་དུས་དང་རྣམ་པ་ཀུན་ཏུ་བྱ་ཚིག་ད་ལྟ་བ་བྲིས་དགོས་རེད་བ། འོ་དེ་གི་གནད་འགག་དེ་ངེས་པར་དུ་མཁྱེན་དགོས་ཀྱི་རེད། ད་དེ་གནད་འགག་དེ་མཁྱེན་དགོས་རེད་ད། དེ་སྐུལ་ཚིག་ད་བྲིས་ཡ་མེད་པ་ཞིག་བཞག་ར། དེ་ངས་བྲིས་ཡོང་། ད་གཉིས་པ་དེ་གི་དབང་དུ་བཏང་ན་ཡང་ནད་ཡམས་འགོག་པའི་སྨན་ཁབ་བརྒྱབ་ཡོད་ཟེར། ད་དེ་ག་རེ་ད་ལྟ་སྐབས་སུ་བབ་པ་ང་རང་ཚོ་ལ་འགོག་པ་ཟེར་དེ་ལ་གནད་དུ་བསྣུན་དགོས་རེད་བ། ད་འགོག་པ་ཟེར་ཡ་དེ་ད་ག་རེ་ཆགས་བསྡད་ཡོད་རེད་ཟེར་ན། བྱ་ཚིག་ད་ལྟ་བ་བསྟན་གྱི་ཡོད་རེད་པས། དེ་བྱ་ཚིག་ད་ལྟ་བ་རེད་ཟེར་ན་བྱ་ཚིག་ད་ལྟ་བ་མ་རེད། དེ་བྱ་བ་གསལ་བྱེད་ཀྱི་སྒྲ་མ་རེད། གལ་སོ། བྱ་བ་གསལ་བྱེད་ཀྱི་བྱ་བ་འདས་པ་ཡང་གསལ་བ་བྱེད་ཀྱི་མ་རེད། བྱ་བ་མ་འོངས་པ་གསལ་བ་བྱེད་ཀྱི་མ་རེད། བྱ་བ་ད་ལྟ་བ་ཡང་གསལ་བ་བྱེད་ཀྱི་མ་རེད། བྱ་བ་བྱེད་པར་བསྐུལ་བ་ཡང་གསལ་བ་བྱེད་ཀྱི་མ་རེད། དེ་ཡིན་དུས་ཙང་ནས་བྱ་བྱེད་ལས་གསུམ་གསལ་བྱེད་ཀྱི་སྒྲ་དྲུག་ཡོད་པའི་ནང་ནས་བྱ་བ་གསལ་བྱེད་ཀྱི་སྒྲ་དེ་མ་ཡིན་ལབ་པ་རེད། འོ་ན་ག་རེ་ཡིན་ཟེར་ན། བྱེད་པ་གསལ་བྱེད་ཀྱི་སྒྲ་དེ་ཡིན་ཏེ། བྱེད་པ་གསལ་བྱེད་ཀྱི་སྒྲ་ཡིན་ཟེར་བ་རེད། བྱེད་པ་ཟེར་དུས་ད་ག་ད་གི་གོང་དུ་ཞུས་པ་ནང་བཞིན་བྱས་ནས་མ་མཁྱེན་པ་ཡོད་མ་རེད། ད་བྱ་བྱེད་ལས་གསུམ་མང་པོ་ཞུས་བཞག་ཡོད་དུས་ཙང་ནས། བྱེད་པ་པོ་དང་བྱེད་པ་གཉིས་ཀྱི་ཟླས་ཕྱེ་བའི་བྱེད་པ་དེ་ལ་གོ་བ་རེད། བྱེད་པ་གསལ་བྱེད་ཀྱི་སྒྲ་ཡིན། བྱེད་པ་གསལ་བྱེད་ཀྱི་སྒྲ་ལ་ག་འདྲ་ཞིག་འགྲོ་གི་ཡོད་ཟེར་ན། དཔེར་ན་ནད་ཡམས་ད་སྒྲ་དེ་བསྡུས་བཞག་རེད་བ། ཤིན་ཏུ་བསྡུས་བཞག་རེད་བ། རྒྱས་པར་བྱས་ན་ག་རེ། ནད་ཡམས་འགོག་པར་བྱེད་པའི་ཨ་ནི་སྨན་ཁབ་བརྒྱབ་ཡོད་ཟེར་ན་ཏག་ཏག་ག་རེ་བཀྲ་ལྷམ་མེ་འགྲོ་གི་འདུག་བ། འདི་ནང་ལ་ག་རེ་བསྡུས་བཞག་ཡོད་ཟེར་ན། འདི་པར་འདི་དང་འདི་བྱེད་གཉིས་པོ་དེ་བསྡུས་བཞག་དུས་ཨ་ནི་འགོག་པའི་ཟེར་ནས་ལྷག་གི་རེད་བ། དེ་འདི་ནད་ཡམས་འགོག་པའི་སྨན་ཁབ་བརྒྱབ་ཡོད་ཟེར་ནས་ཏག་ཏག་ཁོ་རང་ནད་ཡམས་འགོག་པར་བྱེད་པའི་སྨན་ཁབ་བརྒྱབ་ཡོད། ནད་ཡམས་འགོག་བྱེད་ཀྱི་སྨན་ཁབ་བརྒྱབ་ཡོད་ཟེར་བའི་དོན་དག་རེད། འདི་སྨན་ཁབ་འདི་ག་རེ་ཆགས་བསྡད་ཡོད་ཟེར་ན། ནད་ཡམས་འགོག་བྱེད་ཆགས་བསྡད་ཡོད་རེད་བ། འདི་སྨན་ཁབ་འདི་གིས་ནད་ཡམས་བཀག་རྒྱུ་དང་བཀག་ཟིན་པ་དང་འགོག་བཞིན་པ་དང་འགོག་པར་བསྐུལ་བ་གང་ཡང་བསྟན་གྱི་ཡོད་མ་རེད། མདོར་ན་འགོག་བྱེད་ཡིན་པ་ཅིག་སྟོན་དགོས་རེད་བ། འདི་སྨན་ཁབ་འདི་ག་རེ་ཟེར་ན་ནད་ཡམས་འདི་འགོག་བྱེད་ཆགས་བསྡད་ཡོད་དུས་ཙང་ནི་འདི་ནད་ཡམས་འགོག་བྱེད་ཀྱི་སྨན་ཁབ་བརྒྱབ་ཡོད། དེང་སང་གི་དབང་དུ་བཏང་ན་ད་ཀོ་རོ་ན་བྷའི་རེ་སི་གི་ནད་ཡམས་འདི་འགོག་བྱེད་ཀྱི་སྨན་ཁབ་ད་ཐོན་དང་ཐོན་བཞིན་པ་ཡིན་དུས་འདི་བརྒྱབ་ཡོད་ཟེར་དོན་དག་ལ་གོ་ན་ཡང་འགྲིག་གི་རེད་བ། ད་དེ་འདྲའི་འདྲ་བོ་བསམ་བློ་བཏང་ཤེས་ན་གོ་བ་ཡག་པོ་ཕོག་གི་འདུག་བ། དེ་ཡིན་དུས་ཙང་ནི་དེ་ལྟ་བུ་འདི་དུས་དང་རྣམ་པ་ཀུན་ཏུ་འགོག་པའི་ཟེར་དུས་ད་ལྟ་བ་བྲིས་དགོས་རེད། དེ་རེད་མ་གཏོགས་ནད་ཡམས་དགག་པའི་སྨན་ཁབ་བརྒྱབ་ཡོད་ཟེར་ནས་མ་འོངས་པ་དེ་འདྲ་བྲིས་ན་འགྲིག་གི་རེད་ཟེར་ན་འགྲིག་གི་ཡོད་མ་རེད། ནད་ཡམས་བཀག་པའི་སྨན་ཁབ་བརྒྱབ་ཡོད་ཟེར་དུས་དེ་འདྲ་བྲིས་ན་འགྲིག་གི་ཡོད་རེད་ཟེར་ན་དེ་ཡང་འགྲིག་གི་ཡོད་མ་རེད། གང་ཡིན་ཟེར་ན་དེ་ནད་ཡམས་བཀག་པའི་སྨན་ཁབ་བརྒྱབ་ཡོད་ཟེར་དུས་དེ་ཡང་དོན་དག་དེ་ཁ་ཁ་ཅིག་ལ་གོ་འགྲོ་གི་རེད། ད་ལྟ་ག་རེ་བསྟན་ཡ་རེད་ཟེར་ན་བྱེད་པ་གསལ་བར་བྱེད་ཡ་རེད་བ། བྱེད་པ་བསྟན་ཡ་རེད་བ། ནད་ཡམས་དེ་བྱེད་པ་ཡིན་པ་ག་རེ་ཟེར། སྨན་ཁབ་དེ་བྱེད་པ་ཡིན་པ་བསྟན་ཡ་ཆེད་དུ། དེ་བཀག་འདི་བྱ་ཚིག་དེ་འགོག་ཟེར་ཡ་དེ་བྱ་ཚིག་དེ་སྦྱར་དགོས་རེད་བ། དེའི་ཚབ་ལ་བཀག་བརྒྱབ་བཞག་ན་དེ་སྨན་ཁབ་དེ་བྱེད་པ་ཡིན་པ་གསལ་བར་བྱེད་ཐུབ་ཀྱི་མ་རེད། གང་ཡིན་ཟེར་ན་བྱེད་པ་གསལ་བྱེད་ཀྱི་སྒྲ་ཡང་དག་པ་དེ་བེད་སྤྱོད་བཏང་ཡོད་མ་རེད་བ། དེ་ཡིན་པ་སོང་ཙང་སྨན་ཁབ་དེ་བྱེད་པ་ཡིན་པ་སྟོན་ཐུབ་ཀྱི་མ་རེད། བྱེད་པ་ཡིན་པ་གསལ་བར་བྱེད་ཐུབ་ཀྱི་མ་རེད། དེ་ཡིན་དུས་འདས་པ་བྲིས་ན་འགྲིག་གི་མ་རེད། མ་འོངས་པ་བྲིས་ན་འགྲིག་གི་མ་རེད། དུས་དང་རྣམ་པ་ཀུན་ཏུ་ད་ལྟ་བ་བྲིས་དགོས་རེད་ད། ད་དེ་སྒྲ་ཤིན་ཏུ་བསྡུས་པ་དེ་སླེབས་ཡོང་དུས་དེ་འདྲའི་གནད་འགག་མཁྱེན་དགོས་རེད། ད་དེ་ལྟ་བུའི་གི་གནད་འགག་དེ་ང་རང་ཚོ་གི་བོད་ཀྱི་དམ་པ་གོང་མ་རྣམས་ཀྱི་གསུང་རབ་རྣམས་ལ་ད་བྱ་ཚིག་དེ་ཡག་པོ་ཞེ་དྲག་བེད་སྤྱོད་བཏང་རེད། ཆ་ཚང་ད་99%་འདྲ་བོ་ལབ་ན་ཡང་འགྲིག་གི་རེད། ད་བརྒྱ་ཆ་ཧ་ཅང་མང་པོ་དེ་ད་ལྟ་བའི་སྒོ་ནས་ཏག་ཏག་བེད་སྤྱོད་བཏང་ཡོད་རེད། དེ་བྱེད་པ་གསལ་བྱེད་ཀྱི་སྒྲ་ཡི་གོ་བ་དེ་གི་ཐོག་ནས་བེད་སྤྱོད་བཏང་ཡོད་རེད། ད་དེ་ད་རྒྱས་པ་བྱས་ནས་ད་རིམ་པ་བཞིན་དུ་རྒྱས་པ་བྱས་ནས་ཞུས་རེད་བ། ད་བསྡུས་ནས་མར་ཞུས་བཞག་པ་ཡིན་ན། ད་དེའང་གཞན་ཡང་ཁྱེད་རྣམ་པ་རིགས་བསྒྲེས་ནས་མཁྱེན་པ་བྱས་ན། དཔེར་ན་དགྲ་བོ་འཇོམས་པའི་མཚོན་ཆ་ཟེར་གི་རེད་བ། དེ་འདི་དགྲ་བོ་འཇོམས་པའི་མཚོན་ཆ་ཟེར་དུས་སྐབས་སུ་ཡིན་ན་ཡང་འདི་འཇོམས་པ་ཟེར་དེ་ད་ལྟ་བ་བྲིས་དགོས་རེད། གང་ཡིན་ཟེར་ན་དགྲ་བོ་འཇོམས་པར་བྱེད་པའི་མཚོན་ཆ། དགྲ་བོ་འཇོམས་བྱེད་ཀྱི་མཚོན་ཆ་ཟེར་འདི་བྱེད་པ་གསལ་བྱེད་ཀྱི་སྒྲ་ཡིན་པ་སོང་ཙང་ད་ལྟ་བ་བྲིས་དགོས་རེད་མ་གཏོགས། དགྲ་བོ་གཞོམ་པའི་མཚོན་ཆ་ཟེར་ནས་མ་འོངས་པ་བྲིས་ན་འགྲིག་གི་མ་རེད། དགྲ་བོ་བཅོམ་པའི་མཚོན་ཆ་ཟེར་ན་འདས་པ་བྲིས་ན་ཡང་འགྲིག་གི་མ་རེད། ཨོ་དེ་ཡིན་དུས་དེ་འདྲས་ཤག་དེ་ག་ནང་བཞིན་ལེགས་ཉེས་དཔྱོད་པའི་ཤེས་རབ་ཟེར་ནས་འདི་ཡང་ག་རེ། དཔྱོད་པར་བྱེད་པའི་ཤེས་རབ། ལེགས་ཉེས་དཔྱོད་བྱེད་ཀྱི་ཤེས་རབ་ཟེར་ཡིན་པ་སོང་ཙང་བྱེད་པ་གསལ་བྱེད་ཀྱི་སྒྲ་ཡིན་དུས་ཙང་ནི་འདི་སྒྲ་ཤིན་ཏུ་བསྡུས་པ་ཡིན་པ་སོང་ཙང་ད་ལྟ་བ་བྲིས་དགོས་རེད། ཡིན་མིན་གཏན་ལ་འབེབས་པའི་རིགས་པ་ཟེར་ནས་འདི་ནི་འབེབས་ཟེར་ཡ་དེ་ཡང་ད་ལྟ་བ་བྲིས་དགོས་རེད། དབབ་པའི་རིགས་པ་ཟེར་དང་ཡིན་མིན་གཏན་ལ་དབབ་པའི་རིགས་པ་ཟེར་ཡ་འདྲ་བོ་དང་། ཡིན་མིན་གཏན་ལ་ཕབ་པའི་རིགས་པ་ཟེར་ནས་འདས་པ་དང་མ་འོངས་པ་བྲིས་ན་འགྲིག་གི་མ་རེད། དེ་ག་ནང་བཞིན་རྩོད་རྙོག་སྤོང་བའི་ཐབས་ཟེར་དུས་འདི་སྤོང་བ་ཟེར་ཡ་དེ་ཡང་དུས་དང་རྣམ་པ་ཀུན་ཏུ་ད་ལྟ་བ་བྲིས་དགོས་རེད། གང་ཡིན་ཟེར་ན་རྩོད་རྙོག་སྤོང་བར་བྱེད་པའི་ཐབས་ཟེར་དུས་བྱེད་པ་གསལ་བྱེད་ཀྱི་སྒྲ་ཤིན་ཏུ་བསྡུས་བཞག་རེད་བ། སྤོང་བར་བྱེད་པའི་ཟེར་དུས། པར་དང་བྱེད་གཉིས་བསྡུས་བཞག་ནས་སྤོང་བའི་ཆགས་བསྡད་ཡོད་རེད་བ། དེ་ཡིན་པ་སོང་ཙང་སྤོང་བའི་ཐབས་ཟེར་ནས་དེ་འདྲས་བྲིས་དགོས་རེད། དེ་ག་ནང་བཞིན་གཞན་ལ་ལྟ་བའི་མིག་ཟེར། འདི་ལྟ་བའི་མིག་ཟེར་དུས་ལྟ་བར་བྱེད་པའི་མིག་ལྟ་བྱེད་ཀྱི་མིག་ཟེར་དགོས་རེད་བ། དེ་ད་ལྟ་བ་བྲིས་དགོས་རེད། ལེགས་བཤད་ཉན་པའི་རྣ་བ་ཟེར་དུས་ལེགས་བཤད་ཉན་བྱེད་ཀྱི་རྣ་བ་ཟེར་དུས་ཉན་པར་བྱེད་པའི་རྣ་བ་ཟེར་དུས་དེ་ཡང་ད་ལྟ་བ་དུས་དང་རྣམ་པ་ཀུན་ཏུ་བྲིས་དགོས་རེད། མུན་པ་སེལ་བའི་སྒྲོན་མེ་ཟེར་དུས་འདི་སེལ་བ་ཟེར་དུས་སེལ་བར་བྱེད་པའི་སྒྲོན་མེ་སེལ་བྱེད་ཀྱི་སྒྲོན་མེ་ཟེར་བའི་དོན་དག་ཡིན་པ་སོང་ཙང་ད་ལྟ་བ་བྲིས་དགོས་རེད། དེ་བྲིས་དགོས་རེད་མ་གཏོགས་མུན་པ་སེལ་བའི་སྒྲོན་མེ་ཟེར་ནས་འདུག་བྱས་ནས་བྲིས་ན་འགྲིག་གི་ཡོད་མ་རེད། མ་འོངས་པ་དང་། ད་མ་འོངས་པ་དང་འདས་ཚིག་བྲིས་ན་འགྲིག་གི་ཡོད་མ་རེད། དེ་ག་ནང་བཞིན་ཉ་འཛིན་པའི་དྲ་བ། ཉ་འཛིན་བྱེད་ཀྱི་དྲ་བ་ཟེར་བའི་དོན་དག་རེད། ཉ་འཛིན་པར་བྱེད་པའི་དྲ་བ་ཟེར་བའི་དོན་དག་རེད་བ། དྲ་བ་དེ་ག་རེ། ཉ་འཛིན་བྱེད་ཡིན་པ་སྟོན་ཡ་ཆེད་དུ་རེད་བ། འཛིན་པར་བྱེད་པའི་ཟེར་བསྡུས་བཞག་དུས་འཛིན་པའི་འདི་དུས་ད་ལྟ་བ་བྲིས་དགོས་རེད་མ་གཏོགས་ཉ་བཟུང་བའི་དྲ་བ་ཉ་བཟུང་བའི་དྲ་བ་ཟེར་ནས་འདས་ཚིག་དང་མ་འོངས་པ་བྲིས་ན་འགྲིག་གི་ཡོད་མ་རེད། དེ་ག་ནང་བཞིན་སྐྱེ་བ་སྔ་ཕྱི་སྒྲུབ་པའི་ལུང་རིགས་ཟེར་གྱི་འདུག་བ། དེ་སྒྲུབ་པ་ཟེར་ཡ་དེ་ཡང་དུས་དང་རྣམ་པ་ཀུན་ཏུ་ད་ལྟ་བ་བྲིས་དགོས་རེད། གང་ཡིན་ཟེར་ན་སྐྱེ་བ་སྔ་ཕྱི་སྒྲུབ་བྱེད་ཀྱི་ལུང་རིགས་ཟེར་དགོས་རེད་བ། སྐྱེ་བ་སྔ་ཕྱི་སྒྲུབ་པར་བྱེད་པའི་ལུང་དང་སྐྱེ་བ་སྔ་ཕྱི་སྒྲུབ་པར་བྱེད་པའི་རིགས་པ་ཟེར་དུས་འདི་ལུང་རིགས་དེ་ག་རེ་ཟེར་ན་བྱེད་པ་ཡིན་པ་གསལ་བར་བྱེད་པའི་ཆེད་དུ། སྐྱེ་བ་སྔ་ཕྱི་འདི་སྒྲུབ་པར་བྱེད་པའི་གི་བྱེད་པ་དེ་ལུང་དང་རིགས་པ་གཉིས་ཡིན་པ་གསལ་བར་བྱེད་པའི་ཆེད་དུ་འདི་སྒྲུབ་པ་ཟེར་དེ་སྦྱར་ སྦྱར་བཞག་རེད་བ། དེ་ཡིན་དུས་ཙང་ནི་འདི་བྱེད་པ་གསལ་བྱེད་ཀྱི་སྒྲ་ཡིན་པ་སོང་ཙང་དུས་དང་རྣམ་པ་ཀུན་ཏུ་ད་ལྟ་བ་བྲིས་དགོས་རེད། ད་འདི་སྒྲ་ཤིན་ཏུ་བསྡུས་པ་དེ། ད་སྒྲ་རྒྱས་པ་དང་སྒྲ་འབྲིང་འདི་གཉིས་པོ་དེ་ཡང་ནམ་རྒྱུན་ཡོངས་གྲགས་ཡིན་དུས་ཁྱེད་རྣམ་པ་མང་ཆེ་ཅིག་སྟབས་བདེ་བོ་བྱས་ནས་མཁྱེན་ཐུབ་ཀྱི་རེད་བ། ད་ལྟ་བ་བྲིས་དགོས་པ་དེ་ལས་སླ་བོ་ཅིག་མཁྱེན་ཐུབ་ཀྱི་རེད། ཡིན་ན་ཡང་དེ་འདྲའི་སླེབས་ཡོང་དུས་འཁྲུག་འགྲོ་གི་འདུག་བ། དེ་གོས་འཁྲུད་པའི་ཆུ་ཟེར། དཔེར་ན་འདི་འདྲ་བོ་ཡིན་པ་ཡིན་ན་ཡང་ད་ལྟ་སྐབས་སུ་བབ་པ་ད་ལྟ་བ་བྲིས་དགོས་རེད། འདི་ཆུ་དེ་ག་རེ་གོས་འཁྲུད་བྱེད་ཡིན་པ་སྟོན་ཡ་ཆེད་དུ། བྱེད་པ་ཡིན་པ་སྟོན་ཡ་ཆེད་དུ་འཁྲུད་པ་ཟེར་དགོས་རེད། དོན་དག་ལ་ག་རེ་འདུས་བཞག་རེད། གོས་འཁྲུད་བྱེད་ཀྱི་ཆུ་ཟེར་བའི་དོན་དག་རེད། འཁྲུད་བྱེད་ཀྱི་ཆུ། ཡང་ན་གོས་འཁྲུད་པར་བྱེད་པའི་ཆུ་ཟེར། འོ་འདི་འདུས་བཞག་ཡོད་པ་སོང་ཙང་། པར་བྱེད་ཟེར་དུས་འདི་ཨ་ནི་འཁྲུད་པའི་ཆུ། གོས་འཁྲུད་པར་བྱེད་པའི་ཆུ་ཟེར། ད་ལྟ་བ་དུས་དང་རྣམ་པ་ཀུན་ཏུ་ད་ལྟ་བ་བྲིས་དགོས་རེད་གསུངས། དེ་མ་ཡིན་པ་བྱས་ཨ་ནི་གོས་བཀྲུས་པའི་ཆུ་ཟེར་ནས་འདི་འདྲ་བྱས་ནས་འདས་ཚིག་བྲིས་བཞག་ན་ད་འདི་གཅིག་པོ་གཅིག་ལ་ཡང་ཞིབ་ཆ་བྱས་ཤག་གཞན་པ་ཚང་མ་ལ་ཡང་ཁྱེད་རྣམ་པ་མཁྱེན་ཐུབ་དགོས་རེད་བ། གོས་བཀྲུས་པའི་ཆུ་ཟེར་ན་འདི་ཆུ་འདི་བྱེད་པ་ཡིན་པ་གསལ་བར་བྱེད་ཐུབ་ཀྱི་རེད་པས་ཟེར་ན། གོས་འཁྲུད་བྱེད་ཡིན་པ། བྱེད་པ་ཡིན་པ་གསལ་བར་བྱེད་ཐུབ་ཀྱི་རེད་པས་ཟེར་ན་འདི་གིས་གསལ་བར་བྱེད་ཐུབ་ཀྱི་མ་རེད་གསུངས་རེད། གོས་བཀྲུས་པས། དེ་ག་རེ་ཟེར་ན་གོས་བཀྲུས་ཟིན་པའི་ཆུ། གོས་དེ་བཀྲུས་ཟིན་ནས་ཨ་ནི་ལྷག་བསྡད་རྒྱུ་གི་ཆུ་ཡི་ལྷག་མ་དེ། འོ་དེ་འདྲའི་འདྲ་བོ་ཅིག་ལ་གོ་འགྲོ་གི་འདུག་གོས་བཀྲུས་ཟིན་པའི་ཆུ་ཟེར་རེད་མ་གཏོགས་ཆུ་འདི་གོས་འཁྲུད་བྱེད་ཡིན་པ་ཅིག་གསལ་པོ་བྱས་ནས་སྟོན་ཐུབ་ཀྱི་མ་རེད་གསུངས་རེད། མཁྱེན་སོང་ཨ། ཨ་ནི་དེ་མ་ཡིན་པ་ཡང་མ་འོངས་པ་བྲིས་ནས་གོས་བཀྲུ་བའི་ཆུ་ཟེར་ནས་གོས་བཀྲུ་བར་བྱ་རྒྱུ་ཡི་ཆུ་ཟེར་ཡ་འདྲ་བོ།